མ་འོ་ཚ་ན་མཚན། ཨོ་རྒན་ལགས་རྗེས་ལ་ཀློག་ཨ་ཁྱོད་རང་ཚོ། མ་འོ་ཚ་ན་མཚན། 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 མ་འོ་ཚ་ན། མ་འོ་ཚ་ན་མཚན། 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 མ་ན་རོ་མོ་ར། མ་ན་རོ་མོ་ར་མོར། མོར། མཚན། མོར། མཚན། མོར། Read after me, okay? མ་འོ་ཚ་ན་མཚན། མ་འོ་ཚ་ན་མཚན། མ་ན་རོ་མོ་ར་མོར། མ་ན་རོ་མོ་ར་མོར། མཚན་མོར། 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 ད་འོ་ཡ་བཏགས་དབྱ་ང་ས་དབྱངས། ད་འོ་ཡ་བཏགས་དབྱ་ང་ས་དབྱངས། ས་དབྱངས། ཅ་ན་ཅན། ཅ་ན་ཅན། དབྱངས་ཅན། དབྱངས་ཅན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། གྱིས། དབྱངས་ཅན་གྱིས། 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 ར་ང་རང་། ར་ང་རང་། ག་གི་གུ་གི། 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 རང་གི། རང་གི། ལ་བཏགས་ལྷ་མ་ལྷམ། ལ་བཏགས་ལྷ་མ་ལྷམ། ལྷམ། ག་འོ་ས་ར་གསར། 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 ལྷམ་གསར། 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 པ་འ་པི། པ་འ་གི་གུ་པི། པ་འ་གི་གུ་པི། ལྷམ་གསར་པའི། ལྷམ་གསར་པའི། ཀོ་ལ། ས་ཀ་བཏགས་སྐ་ན་རོ་སྐོ་ར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ས་ཀ་བཏགས་སྐ་ན་རོ། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། སྐོ་ར་སྐོར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ལ། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ལ། ལ། ཀོ་ལ། སྐོར་ལ། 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 འོ་ས་མ་སམ། འོ་ས་མ་སམ། སམ། འོ་ས་མ་སམ། འོ་ས་མ་སམ། བ་ལ་བཏགས་བླ་ན་རོ་བློ། བ་ལ་བཏགས་བླ་ན་རོ་བློ། བློ། བསམ་བློ། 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 འོ་ཏ་ང་བཏང་། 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 བསམ་བློ་བཏང་། བསམ་བློ་བཏང་། འོ་ཚ་ན་ཚན། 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 མ་ན་རོ་མོ་ར་མོར། མ་ན་རོ་མོ་ར་མོར། མོ་ར་མོར། མོར། རྩེད་མོ། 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 ད་འོ་ཡ་བཏགས་དབྱ་ང་ས་དབྱངས། ད་འོ་ཡ་བཏགས་དབྱ་ང་ས་དབྱངས། ང་ས། ཅ་ན་ཅན། ཅ་ན་ཅན། དབྱངས་ཅན། དབྱངས་ཅན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། གི་གུ། དབྱངས་ཅན་གྱིས། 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 ར་ང་རང་། ར་ང་རང་། རང་། ག་གི་གུ་གི། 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 རང་གི། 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 ལ་བཏགས་རང་གི། ལ་བཏགས་ལྷ་མ་ལྷམ། ལ་བཏགས་ལྷ་མ་ལྷམ། འོ་ས་ར་སར། འོ་ས་ར་སར། སར། པ་འ་གི་གུ་པི། པ་འ་གི་གུ་པི། ལྷམ་གསར་པའི། ལྷམ་གསར་པའི། སྐོར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། སྐོར། ལ། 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 སྐོར་ལ། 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 འོ་ས་མ་སམ། འོ་ས་མ་སམ། སམ། བ་ལ་བཏགས་བླ་ན་རོ་བློ། བ་ལ་བཏགས་བླ་ན་རོ་བློ། བ་ལ་བཏགས་བླ་ན་རོ། བསམ་བློ། འོ་ཏ་ང་བཏང་། འོ་ཏ་ང་བཏང་། བསམ་བློ་བཏང་། བསམ་བློ་བཏང་། མཚན་མོར། མཚན་མོར། དབྱངས་ཅན་གྱིས། དབྱངས་ཅན་གྱིས། རང་གི། རང་གི། ལྷམ་གསར་པའི། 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 སྐོར་ལ། སྐོར་ལ། བསམ་བློ། བསམ་བློ། བཏང་། བཏང་། མཚན་མོར། མཚན་མོར། དབྱངས་ཅན་གྱིས། དབྱངས་ཅན་གྱིས། རང་གི། རང་གི། ལྷམ་གསར་པའི། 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 སྐོར་ལ། སྐོར་ལ། བསམ་བློ། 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 བཏང་། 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 ཨོ་ཀེ། ད་པེ་རེག་ཊིས་བྱེད། ད་དེ་པེ་རེག་ཊིས་སྐར་མ་2། I give you 2 minutes, okay, to practice. ལགས་སོ། གོ་སོང་། ཧ་གོ་སོང་། You cheat. བསྟན་འཛིན་ནོར་འདྲེན། མིའུཊ་བྱེད། མིའུཊ། ཟླ་བ་ལྷ་མོ། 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 ཁྱོད་རང་ག་རེ་འདི་ནི་ཡ་ཁྱོད་རང་མཐོང་གི་མི་འདུག་ཨ་ནི་ཁྱོད་རང་ཨོན་ལའིན་བསྡད་ཡོད་རེད་ད། སྤུན་ཟླ། དུས་ཆེ་མ་ཁོ་ཀམ་པུ་ཊར་མ་ལེན་འདི་དུས་ཆེ། དུས་ཆེ། Good. མའོ་ཚ་ན་མཚན། མ་ན་རོ་མོ་ར་མོར། མཚན་མོ་དབྱངས་ཅན་གྱིས་རང་གི་ལྷམ་གསར་པའི་སྐོར་ལ་བསམ་བློ་བཏང་། མཚན་མོ་དབྱངས་ཅན་གྱིས་རང་གི་ལྷམ་གསར་པའི་སྐོར་ལ་བསམ་བློ་བཏང་། མའོ་ཚ་ན་མཚན། མ་ན་རོ་མོ་ར་མོར། མཚན་མོ་དབྱངས་ཅན་གྱིས། ཨོ་ཀེ། མཚན་མོ་དབྱངས་ཅན་གྱིས་རང་གི་ལྷམ་གསར་པའི་སྐོར་ལ་བསམ་བློ་བཏང་། མཚན་མོ་དབྱངས་ཅན་གྱིས་རང་གི་ལྷམ་གསར་བསྟན་འཛིན་ནོར་སྒྲོན་བྱས། ཨ་ནི་བསྟན་འཛིན་ཆོས་སྐྱིད། བསྟན་འཛིན་དགེ་ལེགས། བསྟན་འཛིན་ཟླ་ཟེར། བསྟན་འཛིན་ཡིན་ཕྲུག་བསྟན་འཛིན་བསམ་གྲུབ། བསྟན་འཛིན་ཆོས་ཉིད། བསྟན་འཛིན་རབ་འབྱམས། ཟླ་བ་ལྷ་མོ་ཡིན་ད་ལོ། ཡང་བསྟན་འཛིན་ནོར་སྒྲོན་ཀློག་ལགས་སོ། མའོ་ཚ་ན་མཚན། མ་ན་རོ་མོ་ར་མོར། མཚན་མོ། ད་བ་ཡ་བཏགས་དབྱ་ང་ས་དབྱངས། ཅ་ན་ཅན། དབྱངས་ཅན། ག་ཡ་བཏགས་གྱ་གི་གུ་གྱི། ནོར་སྒྲོན་དཔེ་དེ་ཡ། ཁྱོད་རང་ཚོ་གི་དེ་ནོར་སྒྲོན་ཁོ་ཚོ་མི་གཞན་པ་ཀློག་ར། དཔེར་ན་ད་ལྟ་ནོར་སྒྲོན་ཀློག་དང་བསྟན་འཛིན་ནོར་སྒྲོན་ཀློག་དང་། བསྟན་འཛིན་ནོར་སྒྲོན་is reading, right? So when བསྟན་འཛིན་ནོར་སྒྲོན་is reading, you should carefully listen to him, her, okay? ཁོ་ལ་ཉན་ཡ་ཡག་པོ་བྱས་ནས། ཧ་གོ་སོང་། Good. དེ་ནི་ཁྱོད་རང་ཚོ་ཡག་པོ་ཤེས་ཀྱི་ར། ཨོ་ཀེ། ཡ། བསྟན་འཛིན་ནོར་སྒྲོན། ད་བ་ཡ་བཏགས་དབྱ་ང་ས་དབྱངས། ཅ་ན་ཅན། དབྱངས་ཅན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། དབྱངས་ཅན་གྱིས། ར་ང་རང་། ག་གི་གུ་གི། རང་གི། ལ་ཧ་བཏགས་ལྷ་མ་ལྷམ། ག་འོ་ས་ར་སར། བ་གི་གུ་བི། གླང་གསར་བི། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ལ་སྐོར་ལ། བ་འོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བསམ་བློ། བ་འོ་ད་ང་བཏང་། བསམ་བློ་བཏང་། Okay, good. ད་བསྟན་འཛིན་ཆོས་སྐྱིད། མཚན་མོ་དབྱངས་ཅན་གྱིས་རང་གི་ལྷམ་གསར་པའི་སྐོར་ལ་བསམ་བློ་བཏང་། Good. Good. བསྟན་འཛིན་དགེ་ལེགས་ཀློག། མ་ཚ་ན་མཚན། མ་ན་རོ་མོ་ར་མོར། མཚན་མོ། དབྱངས་ཅན། ཀ་པ་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། དབྱངས་ཅན་གྱིས། ར་ང་རང་། ཀ་གི་གུ་ཀི། རང་གི། ལ་བཏགས་ལྷ་མ་ལྷམ། ཀ་ས་ར་ཀ་ར་ཀ་ས་ར་ཀར། ག་འོ་ས་ར་གསར། འོ་ས་ར་གསར། པ། པ་ཧ་གི་གུ་ཧི། པི། དཀར་པི། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ལ་སྐོར་ལ། པ་ས་ང་སང་། པ་ལ་བཏགས་བླ་ན་རོ་བློ། པ་ལོ། པ་ཏ་ང་པ་ཏ། པ་ཏ་ང་། པན། ད་ཟླ་ཟེར་ཀློག། ཟླ་ཟེར་རེད། ང་གཅིག་ལ་ནན་དང་ང་འདི་ཀློག་ཚར་ན། because low battery ལ་ཡོད་དོ། Low battery ལ་ཡོད་དོ། ང་battery 10%. Okay. ཀློག་གོ and then ང་charger ལེན་གོ། Wow. ཡ་ཡ། ཨ་ནི་བསྟན་འཛིན་ཡིན་ཕྲུག་ཀློག། བསྟན་འཛིན་ཡིན་ཕྲུག། No, ང་ཀློག་གོ། དང་པོ་ལ། ཨ་ནི་མ་ཀློག་གང་ལ་འདི་ད། Okay. མ་ཚ་མ་འོ་ཚ་ན་མཚན། མ་ན་རོ་མོ་ར་མོར། མཚན་པོ་མཚན་མོར། ཐོ་བོ། ཝ་ཡ་བཏགས་ཡ་ང་ས་དབྱངས། No. ཐོ་བོ་ཝ་ཡ་བཏགས་ཡ་ང་ས་དབྱངས། ཅ་ན་ཅན། དབྱངས་ཅན། ཁོ་བོ་ཡ། ག་ཡ་བཏགས་གྱ་གི་གུ་གི་ས་གྱིས། དབྱངས་ཅན་གྱིས། ར་ང་རང་། ག་ན་ག་གི་གུ་གི། རང་གི། ལ་བཏགས་ལྷ་མ་ལྷམ། རང་ལྷམ། ག་ས་ར་གོ་ས་ར་གསར། ལྷམ་གྱི་གསར། ལྷམ་གྱི་གསར། པ་ཧ་གི་གུ་ཧི། པ་གི་གུ་པི། པ་ཧ་གི་གུ་པི། ས་ཀ་བཏགས་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ལ། ང་འདི་ཀློག་ཤེས་ཀྱི་མེད། འོ་ས་མ་སམ། པ། Okay. Oh, བ་འོ་ས་མ་བསམ། བ་འོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བ་འོ་ད་ད་ང་དང་། བ་འོ་ད་ང་དང་། བ་འོ་ད་ད་ང་དང་། དེ་ད་ཟླ་ཟེར་ཡག་པོ་ཀློག་མ་སོང་། འདི་བསྟན་འཛིན་དགེ་ལེགས་ཡག་པོ་ཀློག་མ་སོང་། བསྟན་འཛིན་ཟླ་ཟེར་ལ་ཡག་པོ་ཀློག་ཁྱོད་རང་གཉིས་ཀ་མགོ་ནས་ཀློག་བཅུག་ད་ལོ། ཡ་བསྟན་འཛིན་ཡིན་འཕྲོ་ཡིན་ད། ཡ་ཡ། མཚན་མོར་ཡམ་ཅིན་གྱིས་རང་གི་ལྷམ་གསར་པའི་སོ་ལ་སྐོར་ལ་བསམ་བློ་ཐོན། Good. Okay, བསྟན་འཛིན་བསམ་གྲུབ། Your turn. མཚན་མོ་ཡང་ཅིན་གྱིས་རང་གི་ལྷམ་གསར་པའི་སྐོར་ལ་བསམ་བློ་བཏང་། Good. ཡང་བསྟན་འཛིན་ཆོས་ཉིད། འདི་དཀའ་ལས་ཁག་ཅིག་དང་། མཚན་མོ། མཚན་མོ་ཡང་ཅིན་གྱིས་རང་གི་ལྷམ་གསར་པའི་སྐོར་ལ་བསམ་བློ་གཏོང་། བསམ་བློ་བཏང་། ཨོ་ཁེ། བསྟན་འཛིན་རབ་འབྱམས། མ་འོ་ཚ་མ་མཚམས། མ་འོ་ཚ་ན་མཚན། མ་ན་རོ་མོ་ར་མོར། མཚན་མོར། ད་འོ་ཝ་ཡ་བཏགས་དབྱང་ང་། ད་འོ་ཝ་ཡ་བཏགས་དབྱང་ང་ས་དབྱངས་ཅ་ན་ཅན། དབྱངས་ཅན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། དབྱངས་ཅན་གྱིས། ར་ང་རང་། ག་གི་གུ་གི་རང་གི། ལ་ཧ་ལ་ད་ལྷ་མ་ལྷམ། ག་འོ་ས་ར་སར། ལ་ད་ལྷ་མ་ལྷམ། ག་འོ་ས་ར་སར། ལྷམ་སར། པ་ཧ་གི་གུ་པི། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། པི་སྐོར་ལ། པི་སྐོར་མི་འདུག་བསྟན་འཛིན་རབ་འབྱམས་རྒན་ལགས་འདི་ཐིག་ཡག་པོ་ལྟ་དེ། ལྷམ་གསར་པའི་བར་དུ་དེ་དང་བར་དུ་ཐིག་འདུག་ཨ། ཨོ། ལྷམ་གསར་པའི། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ལ། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། སྐོར་ལ། བ་འོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ་ལ། བ་ལ་བཏགས་བླ་ན་རོ་བློ། བསམ་བློ། བ་འོ་ཏ་ང་བཏང་། བསམ་བློ་བཏང་། བ་འོ་ཏ་ང་བཏང་། བསམ་བློ་བཏང་། ཡང་ད་ཟླ་བ་ལྷ་མོ། ཟླ་བ་ལྷ་མོ་རེད་དེ། ལ་ཡིན་པ་ཟླ་བ་ལྷ་མོ་དཀོན་མཆོག་གསུམ་ང་ས་ཉོ་ཉེ་འགྲོ་ཞིག་འདི་ད་བསྟན་འཛིན་དགེ་ལེགས་ཡིན་ན་འདུག་ཨ་ཀློག་དེ། མ་མཚམས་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 མ་མཚམས། མ་ན་རོ་མོ་ར་མོར། མཚན་མོར། ད་ཝ་ཡ་བཏགས་དབྱ། ད་ཝ་ཡ་བཏགས། ད་ཝ་ཡ་བཏགས་དབྱ་ང་ས་དབྱངས། ཅ་ང་ཅ་ན་ཅན། དབྱངས་ཅན་གྱིས། ར་ང་རང་། ག་གི་གུ་གི་རང་གི། ལ་ད་བཏགས་ལྡ་མ་ལྡམ། ལ་ཧ་བཏགས་ལྷ་མ་ལྷམ། ཨོ། ལ་ཧ་བཏགས་ལྷ་མ་ལྷམ། ག་ས་ར་སར། ལྷམ་སར། བ་འ་གི་གུ་བི། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ལ། སྐོར་ལ། བ་ས་མ། བ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བསམ་བློ། བ་ད་ང་བཏང་། ད་བསྟན་འཛིན་དགེ་ལེགས་མགོ་ནས་ཀློག་མཚན་མོ་ལ་ནི་ཀློག་ད་བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས། མཚན་མོ་དབྱངས་ཅན་གྱིས་རང་གི་ལ་ད་ཧ་མ་ལྷམ། ལྷམ་གསར། གསར་པ། ཀོ་ལ་ཀོ་ལ། པ་ས་ང་པ་ས་ང་སང་། པ་ལ་ཀ་ལ་ན་རོ་ལོ། སྤོ་ལོ། བསམ་བློ། བསམ་བློ། པ་ཏ་པ་ཏ་ང་བཏང་། བསམ་བློ་བཏང་། ཨོ་ཁེ། ཟླ་ཟེར། Good. ཡག་པོ་བྱུང་སོང་དེ། ཡ་ཟླ་ཟེར། དེ། མ་འོ་ཚ་ན་མཚན། མ་ན་རོ་མོ་ར་མོར། མཚན་མོར། དོ་དོ་འོ་ཝ་ཡ་བཏགས་དབྱ་ང་ས་དབྱངས། ཅ་ན་ཅན་དབྱངས་ཅན། གོ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། དབྱངས་ཅན་གྱིས། ར་ང་རང་། ག་གི་གུ་གི་རང་གི། ལ་ད་ལ་ཧ་བཏགས་ལྷ་མ་ལྷམ། གོ་འོ་ས་ར་གསར། ལྷམ་གྱི་གསར། གི་གསར་ངས་བཏང་ངས། ལྷམ་གྱི་གསར་གང་གི་ལྷམ་གསར་པའི་ལམ་དེ། ལྷམ་གསར། ཨོ། ལྷམ་གསར་པའི། ལྷམ་གསར་བའི། ཀོ་ལ། ཀོ་ལ། པོ་པོ། པ་འ་གི་གུ་ཡི། རེད། རེད། བསམ་བློ་བཏང་། ཨོ་ཁེ། ས་ཀ་བཏགས་སྐ། ན་རོ་ཀོ་ར་སྐོར། སྐོར་ལ་བསམ་བློ་བཏང་། ས་ཀ་བཏགས། ཨོ་ཁེ། ད་ང་ཚོ་འདི་ཡིན་ད། Next page. ཁྱོད་ཚོ་འདི་ཧ་གོ་ཡོད་པས། འདི་ཐིག་ག་ནས་འཐེན། I really don't know how to underline this. Underline བྱེད་ཡ་དེ་བསྡད་འདུག་ར། ཨོ། ད་ད། Okay, I don't know how to do this. Okay. དབྱངས་ཅན། ད་འོ་ཡ་བཏགས་དབྱ་ང་ས་དབྱངས། Read after me, okay? ད་འོ་ཡ་བཏགས་དབྱ་ང་ས་དབྱངས། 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 ཅ་ན་ཅན། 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 དབྱངས་ཅན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། དབྱངས་ཅན་གྱིས། དབྱངས་ཅན་གྱིས། ར་ང་རང་། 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 ག་གི་གུ་གི། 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 རང་གི། རང་གི། ལ་བཏགས་ལྷ་མ་ལྷམ། ལ་བཏགས་ལྷ་མ་ལྷམ། འོ་ས་ར་གསར། ས་ར་འོ་ས་ར་གསར། པ། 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 གོ་ན་གོན། གོ་ན་གོན། ཨོ་ཁེ། ད་དེ་སྐར་མ་2་བླུགས་ཨ། ཁྱོད་རང་ཚོ། You have to read. ཡ་ཡ། Practice སྐར་མ་5། ཧ་གོ་སོང་། དེ་དབྱངས་ཅན། དབྱངས་ཅན་གྱིས་རང་གི་ལྷམ་གསར་པ་གྱོན། དེ་བཞིན་ལོ། ཧ་གོ་སོང་། དབྱངས་ཅན་གྱིས་ནི་རང་གི་ལྷམ་གསར་པ་གྱོན། ཨོ་ཁེ། དེ་མགོ་ཚོས་མི་འདུག་ན་སྐད་ཆ་དྲིས་ཨ་ཁོ་སོང་། ཨ་ནི་རྗེས་ལ་མགོ་མ་ཚོས་ནས་ཡི་གེ་ཡག་པོ་ཀློག་མ་ཤེས་ན་ཨ་ནི་ཁོང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ར། You wasting time your class. ཧ་གོ་སོང་། Class ཁྱོད་རང་ཚོ་འཛིན་གྲྭ་གཅིག་པ་དེ་ཚོ་གི་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད་ད། ཧ་གོ་སོང་། Yeah, number three, they ended out the way. ཁོ་བོ་ཁ་ཡ་བཏགས་ཁ་ཡ་བཏགས་ཁྱ་གི་གུ་ཁྱི་ས་ཁྱིས། ཁ་ཡ་བཏགས་ཁྱ་གི་གུ་ཁྱི་ས་ཁྱིས། ཡང་ད་ཁྱོད་རང་ཚོ་ཀློག་ཤེས་སོང་ན་ལག་པ་བརྐྱངས་ལོ། ནི་སུས་སུས་ཀློག་ཤེས་སོང་ན་ལག་པ་བརྐྱངས། ཡང་བསྟན་འཛིན་ཡིན་ཕྲུག་བསྟན་འཛིན་ཡིན་ཕྲུག་བསྟན་འཛིན་ཆོས་སྐྱིད། ཨོ་ཁེ། བསྟན་འཛིན་ཡིན་ཕྲུག་ཡང་ཡང་། ཡ་ཡ། དབྱངས་ཅན་གྱིས་རང་གི་ལྷམ་གསར་པ་གོན། Good. ཡང་བསྟན་འཛིན་ཆོས་སྐྱིད། དབྱངས་ཅན་གྱིས་རང་གི་ལྷམ་གསར་པ་གོན། གསར་པ་གོན། Okay, good. གསར་པ། བསྟན་འཛིན་དགེ་ལེགས། ཡང་བསྟན་འཛིན་དགེ་ལེགས་ལོ། མ་རེད། བསྟན་འཛིན་ཆོས་ཉིད་རེད། བསྟན་འཛིན་དགེ་ལེགས་མ་རེད། བསྟན་འཛིན་ཆོས་ཉིད་ཡང་། ཡ། དབྱངས་ཅན་གྱིས་རང་གི་ལྷམ་གསར་པ་གྱོན། གྱོན། ཨོ་ཁེ། ཡང་བསྟན་འཛིན་ནོར་སྒྲོན་ལོ། བསྟན་འཛིན་ཟླ་སྒྲོན་མི་ཡོད་རེད་ད་ནི་ག་ནི་ང་ཚོ་གོ་མི་འདུག་ཁྱོད་རང་ཆུ་ཚོད་གཅིག་པུ་ལོ། དབྱངས་ཅན་གྱིས་རང་གི་ལྷམ་གསར་པ་གོན། ཨོ་ཁེ། གོན། ད་སུ་ཡིན། ང་ཡ་བསྟན་འཛིན་རབ་འབྱམས་ལོ། དབྱངས་ཅན་གྱིས་རང་ང་རང་ག་གི་གུ་གི་རང་གི་ལྷམ་རང་གི་ལྷམ་ག་འོག་ས་ར་གསར་པ་གསར་པ་ག་ན་ར་གོ་ར་གོར། ག་ན་ར་གོ་ན་གོན། ག་ན་ར་གོ་ན་གོན། གསར་པ་གོན། ད་སུ་ཡིན། Who's next? སི་ལུ་གེ་ད་ར་ད་ད་སེ་ལ་ལོ་ད་ད་སེ་ལ། ཐོ་བོ་བ་ཡ་བཏགས་བྱང་ང་ས་བྱང་ཅ་ན་ཅན་དབྱངས་ཅན། ཁ་ཡ་བཏགས་ཁྱ་གི་གུ་ཁྱི་ས་ཁྱིས། དབྱངས་ཅན་གྱིས་རང་ང་རང་ཁ་གི་གུ་ཁྱི་རང་གི་ལ་ལ་བཏགས་ལྷ་མ་ལྷམ་རང་གི་ལྷམ། ག་འོག་ས་ར་གསར་གསར་པོ་རང་གི་ལྷམ་གསར་པོ། ཁ་ཡ་ གསར་པ། ལྷམ་གསར་པ། གསར་པ། གྱོན། ན་རོ་གོ་ང་གོན་ན་གོན། གོན། གི་ལྷམ་གསར་པོ་གོན། གོན། ཡ་བསྟན་འཛིན་དགེ་ལེགས་ཡིན་ད། དབྱངས་ཅན་གྱིས། ཅན་གྱིས་རང་གི་ལྷམ་གསར་པ་གྱོན། དེ་ལས་དུ་ཕྱིན་ལོ་དཔེ། ཟླ་བ་ལྷ་མོ། Okay. དེ།